ཨོ་ཡ། རང་ཚོ་བྲིས་བྲིས་བྱས། ངས་གང་ལ་མ་ཀློག་འོས་ཀློག་བྱས་པ་ནི་ང་ཚོ་ཏག་ཏག་དེ་རེད། རང་ཚོ་བྲིས་བྲིས་བྱས། ཀ་བ་ཟུར་ཀ། ཁ་བ་ཟུར་ཁ། ག་བ་ཟུར་ག། ཉ་བ་ཟུར་ཉ། ད་བ་ཟུར་ད། ཚ་བ་ཟུར་ཚ། ཞ་བ་ཟུར་ཞ། ཟ་བ་ཟུར་ཟ། ར་བ་ཟུར་ར། ལ་བ་ཟུར་ལ། ཤ་བ་ཟུར་ཤ། ས་བ་ཟུར་ས། ཧ་བ་ཟུར་ཧ། ར་ཙ་བཏགས་རྩ་བ་ཟུར་རྩ། ཕ་ཡ་བཏགས་ཕྱ་བ་ཟུར་ཕྱ། ག་ར་བཏགས་གྲ་བ་ཟུར་གྲ། ཀ་བ་ཟུར་ཀ། ཁ་བ་ཟུར་ཁ། ག་བ་ཟུར་ག། ཉ་བ་ཟུར་ཉ། ད་བ་ཟུར་ད། ཚ་བ་ཟུར་ཚ། ཞ་བ་ཟུར་ཞ། ཟ་བ་ཟུར་ཟ། ར་བ་ཟུར་ར། ལ་བ་ཟུར་ལ། ཤ་བ་ཟུར་ཤ། ས་བ་ཟུར་ས། ཚ་ཟེར། ལགས་སོ། ཡ་ཡ་ཡ། གེ་སར་ནི་ད། ཚ་ན་ང་ལ་གཅིག་བསྟན་དང་། ལ། ད་ལ། ག་མཐོང་འདུག་ད་ང་ལ་བལྟས་ན་ང་བལྟས་ན་མཐོང་མི་འདུག་འོ་ད་ར་མ་ད་འོ། འོ་ཡ་ཡ། གེ་སར་ནི་ད་ཀློག་སྟངས་སྦྱང་། ཀ་བ་ཟུར་ཀ་ལ་ཀློག་སྟངས་སྦྱང་། ད་ནི་ང་རྗེས་ལ་ཡང་ང་རྗེས་ཀློག་འོ་ར་ལོ། གེ་སར་ནི་ད་ངེད་ཀྱིས་ཀློག་འོ་རང་ལག་པ་ཚོས་མཛུབ་བཙུགས་ཨ་ལོ། ལ་གེ་སར་ནི་ད། གེ་སར་ནི་ད་གོ་དེ། གོ་གོ་འདུག་ངེད་ཀྱིས་ཀློག་འོ་རང་དེ་ཨེ་ནི་ཀློག་སྟངས་ག་འདྲ་རེད་མིན་ལྟ་ཤོད་རང་ལྟ། ལོ། རང་དེ་མཛུབ་བཙུགས་ཨ་རང་ངེད་ཀྱིས་དེ་ཀློག་གང་ན་མ་ཀློག་རང་མ་ཀློག་ཨ་རང་། ཀ་བ་ཟུར་ཀ། ཁ་བ་ཟུར་ཁ། ག་བ་ཟུར་ག། ཉ་བ་ཟུར་ཉ། ད་བ་ཟུར་ད། ཚ་བ་ཟུར་ཚ། ཞ་བ་ཟུར་ཞ། ཟ་བ་ཟུར་ཟ། ར་བ་ཟུར་ར། ལ་བ་ཟུར་ལ། ཤ་བ་ཟུར་ཤ། ས་བ་ཟུར་ས། ཧ་བ་ཟུར་ཧ། ར། ར་ཙ་བཏགས་རྩ་བ་ཟུར་རྩ། ཕ་ཡ་བཏགས་ཕྱ་བ་ཟུར་ཕྱ། ག་ར་བཏགས་གྲ་བ་ཟུར་གྲ། གེ་སར་ནི་ད་ཀློག་སྟངས་འདི་སྦྱང་ཨ་ལོ། ད་ལྟ་ཀློག་ཡར་ད་མི་གཅིག་གཅིག་ཀློག་ཡར་ད། དང་པོ་ཀློག་དེ་མ་ཁྲིད་ཨ་ནི་ཀློག་ཡར་ད་ལ། ཀ་བ་ཟུར་ཀ། ཁ་བ་ཟུར་ཁ། ག་བ་ཟུར་ག། ཉ་བ་ཟུར་ཉ། ད་བ་ཟུར་ད། ཚ་བ་ཟུར་ཚ། ཚ་བ་ཟུར་ཚ། ཀ་བ་ཟུར་ཀ། ཁ་བ་ཟུར་ཁ། ག་བ་ཟུར་ག། ཉ་བ་ཟུར་ཉ། ད་བ་ཟུར་ད། ཚ་བ་ཟུར་ཚ། ཞ་བ་ཟུར་ཞ། ཟ་བ་ཟུར་ཟ། ར་བ་ཟུར་ར། ཀ་བ་སུ་ཀ། ཁ་བ་སུ་ཁ། ག་བ་སུ་ག། ཉ་བ་སུ་ཉ། ད་བ་སུ་ད། ཚ་བ་སུ་ཚ། ཞ་བ་སུ་ཞ། ཟ་བ་སུ་ཟ། ར་བ་སུ་ར། ལ་བ་སུ་ལ། ཤ་བ་སུ་ཤ། ས་བ་སུ་ས། ཧ་བ་སུ་ཧ། ར་ཙ་བཏགས་རྩ་བ་སུ་རྩ། ཕ་ཡ་བཏགས་ཕྱ་བ་སུ་ཕྱ། ག་བ་སུ་ག། རྒན་ལགས། ལ་སུ་འདི་ག་རེ་རེད། ག་རེད། ག་ར་བཏགས། ནོ། ར་བཏགས་རྟ། ག་ར་བཏགས་གྲ་བ་སུ་གྲ། ག་ར་བཏགས་གྲ་བ་སུ་གྲ། ག་ར་བཏགས། གྲ་བ་སུ། གྲ་བ་སུ། གྲ། ཨ་ནི། ར་བཏགས་རྟ། ར་བཏགས་རྟ་མ་རེད་ད། ག་ར་བཏགས། ན་ག་ར། ཕ་གི་དེ་ཐི། ག་ར་བཏགས་གྲ་བ་སུ་གྲ། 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 གོ་ཚོད་ཚད་ཁ་ཚ་ནི་ད། ག་ར་བཏགས་གྲ་བ་སུ་གྲ། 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 ག་ར་བཏགས་གྲ་བ་སུ་གྲ་རེད་ད། ཨི་ཝང་ཚེ་རིང་བྲིས་ཚར་ཡིན་པས། ཨི་ཝང་ཚེ་རིང་བྲིས་ཡ་ལོ། ག་ར་བཏགས་གྲ་བ་སུ་གྲ། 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 རྒན་ལགས་ང་གཏོང་གི་མི་འདུག་ཨོ་སྐར་མ་གཅིག་གོ། ལགས་སོ། མཐོང་གི་དེ། གཏོང་གི་དང་གཏོང་གི་འདུག་ཡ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 ་བྲིས་ཤིག་ད་མཐོང་གི་དེ། ཨོ་ཡ་ད་བྲིས་ཤིག་ཕ་ཡ་བཏགས་ཕྱ་བ་སུ་ཕྱ། ག་ར་བཏགས་གྲ་བ་སུ་གྲ། ར་ཙ་བཏགས་རྩ་བ་སུ་རྩ། ཧ་བ་སུ་ཧ། ས་བ་སུ་ས། ཤ་བ་སུ་ཤ། ལ་བ་སུ་ལ། ཞ་བ་སུ་ཞ། ཟ་བ་སུ་ཟ། ར་བ་སུ་ར། རྒན་ལགས་ག་རེ་བྱས་ནས་ལ་ར་ཙ་བཏགས་རྩ་འུ་སུ་རྩྭ་ཡོད་རེད། རྒན་ལགས། Bruh. What? རྒན་ལགས་ག་རེ་བྱས་ནས་ལ་ར་ཙ་བཏགས་རྩ་འུ་སུ་རྩྭ་ཡོད་རེད། ཙ་ཏམ། ཝེ་ཝེ་འདི་ད་དྲ་རྒྱ་ཡག་པོ་སོང་། གོ་དེ། གོ་གི་འདུག་གོ་གི་འདུག་དེ་ར་ཙ་བཏགས་རྩ་འོ་སུ་རྩྭ་ལབ་དེ་ནམ་རྒྱུན་ང་ཚོ་གྷ་རཱ་སི་ལབ་ཡོད་གྷ་རཱ་སི། འོ་དེ་རེད་རྩ་འོ་སུ་རྩྭ་འོ། འོ་དེ་རེད་འོ་དེ་རེད། ར་ཙ་བཏགས་རྩ་འོ་སུ་རྩྭ་དེ་གྷ་རཱ་སི་ལབ་ཡོད་རྩྭ། རྩྭ་ལབ་ཡོད་འོ་དེ་རེད། ལགས་སོ། གོ་ཚོད་ཟེར། གོ་ཚོད་སོང་། ཨོ། ད་ཤུ་ཚ་ཟེར། ཤུ་ཚ། ངང་སྟོབས་ཆུང་ཤུ་ཚ་ཟེར། མ་སོ། མཐོང་གི་དེ། ཚ་ཟེར་ཚང་མ་ཚ་ཟེར། ཆ་མ། ཆ་ཏོ་ཡེ། ག་བ་ལས་སོ། ལགས་སོ། ཨི་ཝང་ཚེ་རིང་ཚ་སྤྲོད་ཟེར་ཨི་ཝང་ཚེ་རིང་། ཀ་བ་སུ་ཀ། ཁ་བ་སུ་ཁ། ག་བ་སུ་ག། གེ་སར་ནི་ད་གེ་སར་ནི་ད་ཀློག་སྟངས་ཤེས་ཚེ་ང་ལ་གཅིག་ཀློག་དང་། གེ་སར་ནི་ད། ཀ་བ་ཟུར་ཀ། ཁ་བ་ཟུར་ཁ། ཆ་བ་ཟུར་ཆ། ཉ་བ་ཟུར་ཉ། ཏ་བ་ཟུར་ཏ། ཛ་བ་ཟུར་ཛ། ཤ་བ་ཚ་བ་ཟུར་ཚ། མ་རེད་ཚ་བ་ཟུར་ཚ། ཚ་བ་དང་པོ་དེ་ཚ། ཚ་ཚ་ཚ་བ། ཚ་བ་ཟུར། ཚ་བ་ཟུར། ཚ་བ་ཟུར་ཚ། ཤ་བ་ཟུར་ཤ། ས་བ་ཟུར་ས། ར་བ་ཟུར་ར། ལ་བ་ཟུར་ལ། ཤ་བ་ཟུར་ཤ། ཧ་བ་ཟུར་ཧ། ཙ་བ་ཟུར་ཙ། ར་ཙ་བཏགས། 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 རྩ་བ་ཟུར། རྩ་བ་ཟུར། རྩྭ། རྩྭ། ཨ་ནི། ཅ་རེ་ཏ། ཕ་ཕ་ཕ། ཕ་ཡ་བཏགས་ཕ་ཡ་བཏགས། ཕ་ཡ་བཏགས། ཕྱ། ཆ་བ་ཟུར་ཆ། ཟུར་ཆ། ཕ་ཡ་བཏགས། ཕྱ་བ་ཟུར་ཕྱ། ཕྱ་བ་ཟུར་ཕྱ། ཨ་ནི། ཅ་རེ་ཏ། ག་རེ་ཏ་ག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 ་རེ་ཏ། ག་རེ་ཏ། བ་ཟུར་བ། ག་རེ་བཏགས་གྲ་བ་ཟུར་གྲྭ། ཧ། ག་རེ་བཏགས་ལ་ད་ག་རེ་བཏགས། ག་རེ་བཏགས། གྲ་བ་ཟུར་གྲྭ་བ་ཟུར། ད་ཚར་སོང་། ཡ་ཡ་ངང་སྟོབས་ཆེན་ཚར་དོ། ད་དེ་ན་དབང་པོ་སྐལ་བཟང་བཟང་པོ་དང་ནི་ཨི་ཝང་ཚེ་རིང་ལེན་ན་ནི་ང་ཚོ་ཚར། རྒན་ལགས་འདི་ལྟ་ད། ལོ་སྐར་མ་གཅིག་གོ། ཧོ། གཅིག་བལྟས་ན། ད་ལྟ་མཐོང་མི་འདུག་ངས། ཏིས་གོ་དྲ་རྒྱ་སྐྱོ་བོ་ཟེར་ག་དེ་ཤི། So. 5 minutes left in your. ནག་ཁུང་ཤ་ས། ཁྱོད་རང་ལ་ནག་ཁུང་རེད། ཡ་ཤི། Guess who's dead? ཁྱོད་རང་སྟག་ཤར་ང་ལ་ མཐོང་གི་མི་འདུག་ངག་དབང་སྟོབས་འབྱོར། དྲ་རྒྱ་ཡག་དྲ་རྒྱ་ཟེར། དྲ་རྒྱ་སྐྱོ་བོ་འདུག་ཟེར་ར། ཏུས་ཏུས་དང་ཏུས་དང་ག་བ། Oh, Jesus. ཏུས་དང་། ཨོ་ཡ་ཡ་ཡ། ཨོ་ཡ། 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 ཐུགས་རྗེ་ཆེ། འགྲིག་སོང་། ཡ། གཞན་པ་ཚང་མ་ཤོད། འགྲིག་འགྲིག་ངག་དབང་སྟོབས་འབྱོར་འགྲིག་སོང་། ངག་དབང་སྟོབས་འབྱོར་འགྲིག་སོང་། ལགས་སོ། ད་ལྟ་ང་འདི་ངག་དབང་སྟོབས་འབྱོར་འདི་ཀློག་སྟངས་དེ་གཅིག་ཀློག་དང་ང་ལ། ཀ་བ་ཟུར་ཀ། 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 ཤ་བ་ཟུར་ཤ། ཤ་ཤ་ཤ། ཀ་བ་དང་པོ་ཁ་ཤ། དང་པོ་ཀ་བ་ཟུར་ཀ། ཨོ་བྱས་ད་ཉ་བ་ཟུར། ཏ་བ་ཟུར་ཏ་རེད། ཨོ་ང་། ཨ་ནི། ཏ་བ་ཟུར་ཏ། ས། ཤ་བ་ཟུར་ཤ། ས་བ་ཟུར་ས། ར་བ་ཟུར་ར། པ་ར་པ་བོ། ནོ། ས། འདི་ག་རེ་རེད་རྒན་ལགས་ལ། ར་ཙ་ཏ། ར། ནོ། ར། ནོ། ཧ་བ་ཟུར། ཧ་བ། ཧ་བ་ཟུར། ཧ་བ་ཟུར། ཧ་བ་ཟུར་ཧ། ནོ། འདི་ཡང་རེད། ལ་ཤ་བ། འདི་ས། ལ་བ་ཟུར་ལ། ལ་བ་ཟུར་ལ། ཨ་ནི་ཤ་བ་ཤ་བ་ཟུར་ལ། ཨ་ནི་ཤ། ཤ་བ་ཟུར་ལ། ཤ་བ་ཟུར་ཤ། ས། ས་བ་ཟུར་ས། ས་བ་ཟུར་ས། ཧ་བ་ཟུར་ཧ། ར་ཙ་བཏགས་རྩ་བ་ཟུར་རྩ། པ་ཡ་བཏགས་ཆ་བ་ཟུར་ཆ། ཀ་ར་བཏགས་ཀ་བ་ཟུར་ཀ། ཨོ་དེ་ཐུགས་རྗེ་ཆེ། ཐུགས་རྗེ་ཆེ། ད་དབང་པོ་སྐལ་བཟང་བཟང་པོ་ཚར་སོང་། ཚར་མ་སོང་། ཡ་ཡ། ཡ་ཡ། ང་ས་ལ་ཡིན། ང་ས་ལ་ཡིན། ཨ་ལེ་ས་སླེབས། ཡ་ས་སླེབས་སེ་ས་སླེབས་སེ། ཡ་ཡ་ཡ། ས་བ་ཟུར་ས། ད་རང་ལ་རྐང་བཞི་མི་འདུག་དྲན་མི་འདུག་བྲིས་ཤིག་ཨི་དབང་ཚེ་རིང་ག་པར་སླེབས་སོང་། ཨི་དབང་ཚེ་རིང་། ཨི་དབང་ཚེ་རིང་། ཁེ་ཏི་ཨི་དབང་ཚེ་རིང་བྲིས་ཏེ། བྲིས་མི་འདུག་བྲིས་ཚར། བྲིས་ཚར་ཏེ་དེ་གེ་སར་ནི་ད་ཨི་དབང་ཚེ་རིང་བྲིས་ཚར་ཏེ། ཨི་དབང་ཚེ་རིང་། བྲིས་ཚར་སོང་། ཨི་དབང་ཚེ་རིང་བྲིས་ཚར་ཤག་ཨི་དབང་ཚེ་རིང་། ཨི་དབང་ཚེ་རིང་ངའི་རྗེས་ལ་གཅིག་ཀློག་གས། ངའི་རྗེས་ལ་གཅིག་ཀློག་དང་། ཨི་དབང་ཚེ་རིང་ད་བྲིས། ཨི་དབང་ཚེ་རིང་། ཨི་དབང་ཚེ་རིང་། ཨི་དབང་ཚེ་རིང་བྲིས་མ་སོང་ལ་ང་མཐོང་སོང་ད། ཨི་དབང་ཚེ་རིང་བྲིས་ཤོག་ཨ། ཨི་དབང་ཚེ་རིང་བྲིས་བྱས་ང་ལ་པར་བཏང་ཤོག་བྲིས་བྲིས་བྱས། ཨི་དབང་ཚེ་རིང་། ཨི་དབང་ཚེ་རིང་ཁན་ཊི་ཡོད་མ་ད་ཁན་ཊི། ཨི་དབང་ཚེ་རིང་ཕི་ཏི་ནོ། ཨི་དབང་ཚེ་རིང་ད་བྲིས་ཤོག་ཨི་དབང་ཚེ་རིང་། གེ་སར་ནི་ད། ད་རེད། གེ་སར་ནི་ད་དེ་ན་ང་ཚོ་འདི་ནང་ལོགས་ལ་གྲངས་ཀ་ག་ཚོད་འདུག་བ་ཟུར་ག་ཚོད་འདུག་བ་ཟུར། གྲངས་ཀ། བ་ཟུར་གྲངས། 16། 16། བ་ཟུར་16་ལ་ད་བ་ཟུར་16། བ་ཟུར་16། ཡ་བཏགས་བདུན། ཡ་བཏགས་བདུན། ལ་བཏགས་དྲུག་ལ་བཏགས་དྲུག་ར་བཏགས་12། ར་བཏགས་12། འདོགས་ཅན་བཞི། འདོགས་ཅན་བཞི། ཨ་ནི་མགོ་ཅན་གསུམ་ག་རེ་རེད། མགོ་ཅན་གསུམ་ཡ། ར་མགོ་ལ་མགོ་ས་མགོ་ལ་ཅིག་མགོ་ཚོས་ཡ། ག་རེ། ར་མགོ་ལ་མགོ་ལ་ཀ་བཏགས་ཀ་ལ་ཀ་བཏགས་ཀ་ལ་ཡི་ཧ་གོ་ཡ་ག་ཏིང་ངོ་སྦྱངས་པ། ཧ་གོ་གོ་ཡོད། ཨ་ཡ་ཧ་གོ་ན་དཔེ་ཡག་པོ། ད་ཨི་དབང་ཚེ་རིང་ཚང་མ་བྲིས་ཚར་ན་ང་གཞས་བཏང་ཡ། གཞན་པ་གཞས་བཏང་མེད། ཨི་དབང་ཚེ་རིང་བྲིས་མི་འདུག་ཨི་དབང་ཚེ་རིང་། ཀ་བ་ཟུར་ཀ་ལ་ཨི་དབང་ཚེ་རིང་ལས་ལ་བ་ཀ་བ་ཟུར་ཀ། ཁ་བ་ཟུར་ཁ། ལའོ། ག་རེ་བྱས་ནས་ངའི་གདོང་པ་ཡོད་མ་རེད། སུ་ག་ཅི། དེ་ར་ར་ར། དྲ་རྒྱ་ཡག་པོ་ཡོད་ས་མ་རེད། ད་ལྟ་འདི། རང་དྲ་རྒྱ་ཡག་པོ་མི་འདུག་ང་མཐོང་གི་དེ། ངའི་དྲ་རྒྱ་ཡག་པོ་འདུག་ཁྱེད་རང་དྲ་རྒྱ་རེད། ང་ལ་ཡག་པོ་ཡོད་རེད། དེ་ལ། བྱས་ཙང་ངའི་དྲ་རྒྱ་ཡག་པོ་ཡོད་ས་མ་རེད། ངའི་དྲ་རྒྱ་ཡག་པོ་ཡོད་ས་མ་རེད། ངའི་དྲ་རྒྱ་དེ་ག་ཚོད་བྱས་འདི་འདྲ་བྱེད་འདུག་དྲ་རྒྱ་ཡག་པོ་མི་འདུག་འོ་འདི་རེད། མཐོང་ཚང་མ་མཉམ་དུ་མཐོང་མི་འདུག་འོ། ཆ་ག་རེ་རེད། དྲ་རྒྱ་ལབ་ན། ཆ་ཨིན་ཊར་ནེཊ། ཆ་ཤ། དྲ་རྒྱ་དྲ་རྒྱ་དྲ་རྒྱ་ལབ་ན་ཨིན་ཊར་ནེཊ། དྲ་རྒྱ་ལབ་ན་ཨིན་ཊར་ནེཊ། པོ་མ་རེད། དྲ་རྒྱ་ཡག་པོ་ཡོད། དྲ་རྒྱ་དེ་ང་སྟོབས་ཆུང་ང་ཚོ་ལ་དྲ་རྒྱ་ཡག་པོ་འདུག་ལ་ད། ང་ཚོ་ལ་དྲ་རྒྱ་ཡག་པོ་མི་འདུག་ཡ་ཡ་མི་འདུག་ལ་ཡ་འདུག་ལ། དེ་གྱིས་འདུག་ལ་ད་མི་འདུག་ལ། ད་དྲ་རྒྱ་ཡག་པོ་འདུག་མི་འདུག་ཡག་པོ་འདུག་ཡག་པོ་འདུག་ཡག་པོ་འདུག་ཡ་ཡག་པོ་འདུག་ང་ཚོ་ལ་ཡག་པོ་མི་འདུག་ངེད་ལ་ཡག་པོ་འདུག་ཨ་ལ། དེ་དེ་འགག་འགྲོ་འདུག་འགག་འགྲོ་འདུག་ལབ་ན་ཆད་འགྲོ་འདུག་ཆད་འགྲོ་འདུག་གེ་སར་ནི་ད་དྲ་རྒྱ་ཡག་པོ་འདུག་ག་རེ། དྲ་རྒྱ་ཡག་པོ་འདུག་དྲ་རྒྱ་དྲ་རྒྱ། དྲ་རྒྱ་ཡག་པོ་འདུག་དེ་དྲ་རྒྱ་ཡག་པོ། ཨིན་ཊར་ནེཊ་ལ་དྲ་རྒྱ་ལབ་པ་རེད་ད་ལོ། དྲ་རྒྱ་ཡག་པོ་འདུག་དྲ་རྒྱ་ཡག་པོ་མི་འདུག་ལབ་པ་རེད་ལོ། ཨིན་ཊར་ནེཊ་ལ། གཞན་པ་ཨིན་ཊར་ནེཊ་ཨིན་ཊར་ནེཊ་ལབ་ར། དྲ་རྒྱ་ཝའི་ཕའི་རེད། ཝའི་ཕའི་ལབ་དུས་རང་ཚོ་ཝའི་ཕའི་ལ་སྐུད་མེད་དྲ་བ་ལབ་པ་རེད། སྤྱིར་བཏང་བྱས་ན། ད་ཚོ་ད་ཨིན་ཊར་ནེཊ་ཨིན་ཊར་ནེཊ་གོམ་ད། ད་ཨི་དབང་ཚེ་རིང་ག་ཨི་དབང་ཚེ་རིང་ཕལ་ཆེར་བྲིས་ཚར་ཟེར། ཨི་དབང་ཚེ་རིང་ཚང་མ་བྲིས་ཚར་ཤག་ཨོ་དེ་ཨི་དབང་ཚེ་རིང་མིག་ཆེ་ལ་མིག་ཆེ་ལ། ཨི་དབང་ཚེ་རིང་ལ་མིག་ག་བ་མིག་མིག་ལྟ་དུ་མིག་ཨ་མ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 ིག་ཆེ་ལ། མིག་ག་བ། ཨི་དབང་ཚེ་རིང་ལ་མིག་གསུམ་འདུག་མིག་གསུམ། མིག་གསུམ་འདུག་ལྟ། ཨོ། སྣ་ཁུག་གཅིག་འདུག་སྣ་ཁུག་སྣ་ཁུག་ག་ཨི་དབང་ཚེ་རིང་སྣ་ཁུག་ག་ཨི་དབང་ཚེ་རིང་སྣ་ཁུག་ག་བ། ང་ལ་སྣ་ཁུག་བསྡད་འདུག་ཨི་དབང་ཚེ་རིང་སྣ་ཁུག་ག་ཨི་དབང་ཚེ་རིང་སྣ་ཁུག་ཡོད་ས་མ་རེད། ཨི་དབང་ཚེ་རིང་སྣ་ཁུག་ཡོད་ས་མ་རེད། ཨི་དབང་ཚེ་རིང་ལགས། དེ་ངག་སྟོབས་འབྱོར། ངག་སྟོབས་འབྱོར་ལགས། རྒན་ལགས་ལ། ད་ལྟ་ང་ཚོ་ཚ་ལབ་ཡོད་དོ། ཚ། གནམ་གཤིས་ཚ་བོ་འདུག་ལབ་དེ་ལ་ཚ་དེ་གང་དེ་རེད་བ། ང་ཚོ་ཁ་ལག་ལ་ཚ་བླུགས་ཡས་ཞིག་འདུག་འོ་དེ་བ་ཟུར་དེ་རེད་ད་ལོ། ང་ཚོ་དྲག་ཆ། ཚ་བ་ཟུར་ཚ་དེ་ང་ཚོ་ནམ་རྒྱུན་ཁ་ལག་ལ་བླུགས་ཀྱི་ཡོད། ཁ་ལག་ལ་སོལ་ཊི་ལབ་ཡས་ཅིག་སོལ་ཊི། སོལ་ཊི་ལབ་ཡས་དེ་ང་ཚོ་ཚ་བ་ཟུར་དེ་རེད་ད་ལོ། ལགས་སོ། ང་ཚོ་གནམ་གཤིས་ཚ་བོ་འདུག་ལབ་ཡས་དེ་ཚ་ཚ་རྐྱང་རྐྱང་པ་ཞིག་འདུག་དེ་རེད་གཅིག་བྱས། ཨ་ནི་གཅིག་ཞྭ་མོ་ཡོད། ཞྭ་མོ་གལ་སྲིད་ང་ཚོ་ལོ་གསར་ལ་རང་ཞྭ་མོ་གོན་འདུག་ད་ལྟ་རང་པར་ལ་ཞྭ་མོ་ལབ་ཞིག་འདུག་དེའི་ཞྭ་མོ་དེ་འདི་རེད་ད། ཞ་བ་ཟུར་ཞྭ་དེ་ལོ། ཞ་བ་ཟུར་ཞྭ། ཞྭ་བྱས། ཨ་ནི་ཞྭ་མོ་བྱས། ཨ་ནི་རྭ་ཅོ་ཧ་གོ་རྭ་ཅོ། མི་ལ་རྭ་ཅོ་ཡོད་རེད། མི་ལ་རྭ་ཅོ་ཡོད། ལ་ཡོད་མ་རེད། མི་ལ་རྭ་ཅོ་ཡོད་མ་རེད། ཨ་ནི་ཀའོ་ལ་རྭ་ཅོ་ཡོད་རེད། ཀའོ་ལ་རྭ་ཅོ་ལ། རྭ་ཅོ་ལ་རྭ་ཅོ་ཡོད་རེད། རྭ་ཅོ་རྭ་ཅོ་དེ། རྭ་ཅོ་ལ་ཡོད་རེད་ཀའོ་ལ། མི་ལ་ཡོད་རེད། མི་ལ་ཡོད་མ་རེད། མི་ལ་རྭ་ཅོ་ཡོད་མ་རེད་བ། ཨ་ནི་དེའི་གཅིག་བྱས། ཨ་ནི་མི་རྩྭ་ཟ་ཡོད་རེད། རྩྭ་ཟ་གི་མ་རེད། རྩྭ་ཟ་ཡི་ར། ཨ་ནི་བས་ང་ཚོ་པད་ཚལ་ཟ་ཡོད་རེད། པད་ཚལ། ཨེ་པད་ཚལ་ཟ་མ་རེད། དགེ་ལགས་ཚ། པད་ཚལ་ཟ་མ། ཟ་མ་རེད། ཡ་ཡ། པད་ཚལ་ཟ་མ་རེད། ཏིས། པད་ཚལ་ག་རེ། མི་ད། ཨེ་འདི། ལ་ཏུ་གི་རེད། ལ་ཏུ་གི་ས་ལ་ཧ་གི་རེད་ང་ད་དེ་ནས། ཟ་ཏིས་རེད། ང་འདི་ལོ་དེར་བྱེད་ཀྱི་འདུག་ཨ་ལེ་ལེ། དེ་ད་ལྟ་དེ་འོ་དེ། དབང་པོ་སྐལ་བཟང་བཟང་པོ་དྲ་རྒྱ་ག་རེ་ཡག་པོ་འདུག་མི་འདུག་དྲ་རྒྱ་ཡག་པོ་འདུག་ཡ། དྲག་པོ་ཕར་ཚུར་འགུལ་སྐྱོད་རྒྱག་འདུག་དྲ་རྒྱ་ཡག་པོ་ཞེ་དྲག་ཡོད་ས་མ་རེད། ཨོ་ཡ། གེ་སར་ནི་ད། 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 ད་དེ་རིང་གེ་སར་ནི་ད་དྲ་རྒྱ་ཡག་པོ་ཡོད་ས་མ་རེད། གེ་སར་ནི་ད། ལ། ཡིད་དབང་ཚེ་རིང་ལ། ཚེ་རིང་། མ་རེད། ང་རང་མིག་ཨ། མིག་ཨ། མིག་ག་བ། མིག་མཐོང་གི་མི་འདུག་ནི། དབང་པོ་སྐལ་བཟང་ཚོ། རྒན་ལགས་གོ་གི་འདུག་གས། གོ། དབང་པོ་སྐལ་བཟང་བཟང་པོ་གོ་དེ། གོ་གི། དྲ་རྒྱ་ཡིན་ཟེར། ད་གེ་སར་ནི་ད་གཅིག་པོ་མཐོང་གི་འདུག་གེ་སར་ནི་ད་གཅིག་པོ་མཐོང་གི་འདུག་གཞན་པ་མཐོང་མི་འདུག་གེ་སར་ནི་ད་འདི་འདྲའི་ཆགས་ཀྱི་འདུག་གཟུགས་པོ་བོ་ཌི་འདི་འདྲ་ཆགས་ཀྱི་འདུག་གེ་སར་ནི་ད། ག་རེ། གེ་སར་ནི་ད་ང་ཚོ་ཚྭ་ཧ་གོ་ཡ་ཚྭ། ཁ་ལག་ལ་ཚྭ་བླུག་གི་ཡོད་རེད། ཧ་གོ་གི་ཡོད། འོ་དེ་ཚྭ་དེ་ད་ལྟ་ང་ཚོ་ཚྭ་བ་སོ་དེ་ཚྭ་དེ་རེད་ད། ལོ། ང་ཚོ་ད་ལྟ་ལབ་ས། འོ་དེ་ཚྭ་དེ་བྱས། འོ་ཡ་ད། དབང་པོ་སྐལ་བཟང་བཟང་པོ་གོ་དེ། གོ་གི་འདུག་འོ་ཡ། དབང་པོ་སྐལ་བཟང་བཟང་པོ། ཨེ་ཚང་དབང་པོ་སྐལ་བཟང་བཟང་པོ་ལ་རྭ་ཅོ་ཡོད། མེད། མེད། རྭ་ཅོ་སུ་ལ་ཡོད་རེད། མི་གཅིག་ག་ལ་ཡོད་མ་རེད། རྭ་ཅོ་བ་ཕྱུགས་ལ་ཡོད་རེད། བ་ཕྱུགས། བ་ཕྱུགས་ལ་ཡོད་རེད། ཨ་ནི་གཡག་ལ་ཡོད་རེད། གཡག་ལ་ཡོད་རེད། ཨ་ནི་གླང་གོག་ལ་ཡོད་རེད། གླང་གོག་གླང་གོག་ལབ་ན་ཧ་གོ་ཡ། གླང་གོག་གླང་ལབ་ན་ཧ་གོ་ཡ། གླང་གོག་ལབ་ན་ཨོགས། ཨོགས། ཨོགས། ཡོད་རེད། ཨ་ལེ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 ། མི་ལ་རྭ་ཅོ་ཡོད་མ་རེད། ཨ་ནི་ཞྭ་མོ་གོན་གི་ཡོད། ཞྭ་མོ་རང་ཞྭ་མོ་གོན་གི་ཡོད། མེད། ཞྭ་མོ་གོན། ཡ་ལེ་ཞྭ་མོ་ཡོད། ཞྭ་མོ། ཞྭ་མོ་ཞེས་ད་ནི་ང་ཚོ་ཞ་བ་སུ་ཞ་ལབ་ཡ་དེ་ཞྭ་མོ་ག་ཅིག་ད་ལོ། དག་ཆ་ཞྭ་མོ། ཞ་བ་སུ་ཞ་ལབ་ཡ་དེ་ཞྭ་མོ། ཨ་ནི་ཚྭ་འདུག་ཨ་ཚྭ། ས་ག་ཚ་བ་སུ་ཚ་ལབ་ཡ་ཞིག་འདུག་ཨ། འོ་དེ་ང་ཚོ་ཚྭ་ཚྭ་འདུག་ཨ་ཚྭ། ང་ཚོ་ཁ་ལག་ལ་ཚྭ་བླུག་གི་ཡོད་རེད། བླུག་གི་ཡོད་མ་རེད། འོ་དེ་ཚྭ་དེ་ཚྭ་རེད་ད། ཚ་བ་སུ་ཚ་དེ་རེད་ད་ལོ། འོ་ཡ། ད། ད་ངས་ཚང་མ་མཉམ་དུ་གཅིག་ཀློག་ཨ་ལོ། དང་པོ་ད་དེ་རིང་ཚང་མ་དྲ་རྒྱ་དབང་དབང་དབང་ལ་རེད། ལ། ཨོ་ལའོ། ལའོ། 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 ངག་དབང་སྟོབས་འབྱོར། ང་མ་རེད། རྒན་ལགས། སུ་རེད། ར། ལ་གོ་དེ། གོ་གི་འདུག་གོ་གི་འདུག་གོ་འདུག་གོ་མི་འདུག་གོ་གི་འདུག་གོ་གི་འདུག་གོ་གི་འདུག་ ལ་གོ་འདུག་གོ་ན་དཔེ་ཡག་པོ། ཅོ་ཅོ་གོ་དེ། ད་དེ་རིང་དྲ་རྒྱ་ཡག་པོ་ཆེ། ད་དེ་ད། ངེད་ཀྱི་རང་ཚོ་ཨམ་ཅོག་ཉན་ཨ་ལོ། ཨམ་ཅོག་ཉན་ཨ། ད་ལྟ་ངེད་ཀྱི་ང་ཚོ་ཀ་བ་སུ་ཀ་དེ་ཚོ་ཡག་པོ་ཞིག་སྦྱང་ཨ་ལོ། གོ་དེ། གོ་གི་འདུག་གེ་སར་ནི་ད། ག་རེ། ག་རེ། ག་རེ་འདུག་ལ། ག་རེ་འདུག་རྒན་ལགས། ལ་ལོ་ཕ་མ་ཚོགས་འདུ། ཚོགས་འདུ་སང་ཉིན་འཛིན་གྲྭ། སང་ཉིན་ཚོགས་འདུ་ཡོད་རེད། སང་ཉིན་ཚོགས་འདུ་ཡོད་རེད་ལ། སང་ཉིན་སང་ཉིན། ལ། སང་ཉིན། སང་ཉིན་ང་ཚོ་འཛིན་གྲྭ་ཡོད་མ་རེད་ནི། ཕ་མ་ཡོད། ཕ་མ་ཚོགས་འདུ་ཡོད་རེད་ལ་ལོ། གེ་སར་འདི་ད། ཆུ་ཚོད་ག་ཚོད། ཆུ་ཚོད་དགོང་དག་ཆུ་ཚོད་རྒྱ་གར་གྱི་5་དང་ཕྱེད་ཀ་ཚོད་ལ། ལ། ལ་ལོ་དབང་པོ་སྐལ་བཟང་བཟང་པོ་ལ་སང་ཉིན་ཚོགས་འདུ་ཡོད་རེད། ཕ་མ་ཚོགས་འདུ་ཡོད་རེད་ཟེར་ལ་ལོ། ཨོ་ཟེ། ཆུ་ཚོད་ཕལ་ཆེར་5་དང་ཕྱེད་ཀ་ཚོད་ལ་རྒྱ་གར་གྱི་ཆུ་ཚོད་5་དང་ཕྱེད་ཀ་ཨ་ནི་ཕ་ཡི་ག་ཚོད་སླེབས་འདུག་ལྟ་ད་ལོ། ངག་དབང་སྟོབས་འབྱོར། ངག་དབང་སྟོབས་འབྱོར། དབང་པོ་སྐལ་བཟང་བཟང་པོ་གོ་ས། གོ་སོང་། འོ་དེ་ལ་སང་ཉིན་ཚོགས་འདུ་ཡོད་རེད་ཟེར་ལ་ལོ། ཨོ་སང་ཉིན་ཚོགས་འདུ་ཡོད་རེད། སང་ཉིན་གཟའ་ཉི་མ་ལ་རང་ཚོ་འཛིན་གྲྭ་རང་ཚོ་འཛིན་གྲྭ་ཡོད་མ་རེད། ཕ་མ་ཚོགས་འདུ་ཡོད་རེད། Parent meeting ལབ་ཀྱི་ཨོ་དེ་ཡོད་རེད་ལ་ལོ། ག་རེ་ལ། ཚོགས་འདུ་ཚོགས་འདུ། མི་ཊིང་། ཆུ་ཚོད་ག་རེ་ལ། ཆུ་ཚོད་5་དང་ཕྱེད་ཀ་ཙམ་ལ་རེད། རྒྱ་གར་གྱི་ཨིན་ཌི་ཡ་5་དང་ཕྱེད་ཀ། ཡོ་རོབ་ལ་2་པ་རེད། ཨི་ཊ་ལི་ལ། ཨི་ཊ་ལི་ལ་2་པ་རེད། གཉིས། ཨ་ལས་2་པ་ཙམ་ར། འོ་འདི་ལ་ཚང་མ་ལ་ད་ལྟ་མི་ཊིང་ཡོད་རེད་ལ་ལོ། ངག་དབང་སྟོབས་འབྱོར་ལ། ལགས་སོ། ང་ཕ་མ་ལ་ལ། ཨ་ནི་ཨི་དབང་ཚེ་རིང་ཧ་གོ་སོང་། དབང་པོ་སྐལ་བཟང་ཚང་མ་ཧ་གོ་སོང་། གེ་སར་ནི་ད་ལབ་ཤོག་ལོ། གེ་སར་ནི་ད་ལ། ཡ་ཡ། ཨ་ནི་ད་ལྟ་འདི་ངེད་ཀྱི་བ་ཟུར་16་དེ་ཡག་པོ་བྱས་ནས་སྦྱང་ཤོག་ལོ། ལགས་སོ། ངས་རང་ཚོ་ལ་ཡང་བསྐྱར་པར་རྒྱབ་ཅིག་བཏང་ཡོང་གོ། ཡག་པོ་བྱས་ནས་སྦྱང་ཨ། རྗེས་ལ་ང་ཚོ་ཀློག་སྟངས་ཡག་པོ་བྱས་ནས་ཤེས་པ་བྱེད་ཨ། ལགས་སོ། ཡ་ཡ། ཨ་ནི་ཚང་མ་ལ་ཐུགས་རྗེ་ཆེ། ཚང་མ་ཐུགས་རྗེ་ཆེ། དྲ་རྒྱ་ཡག་པོ་མི་འདུག་ཐུགས་རྗེ་ཆེ། ཨི་དབང་ཚེ་རིང་ཐུགས་རྗེ་ཆེ། ཤེས་རྒན་ལགས། ལགས་སོ། ཨ་ནི་དབང་པོ་སྐལ་བཟང་བཟང་པོ། ཨ་ནི་ངག་དབང་སྟོབས་འབྱོར། ཨི་དབང་ཚེ་རིང་། གེ་སར་ནི་ད་ཐུགས་རྗེ་ཆེ། ཐུགས་རྗེ་ཆེ། ཐུགས་རྗེ་ཆེ། ཐུགས་རྗེ་ཆེ་རྒན་ལགས་ལ། Ma le due?